ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་གཟའ་པ་སངས་འཆར་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་དགུ་པ་ཐ་སྐར་ཟླ་བའི་ཚེས་པ་11་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་4་རེས་གཟའ་པ་སངས་རེད། ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་ཏི་ཛུ་དང་མེའོ་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་དང་། གྲོས་ཚོགས་ཚོགས་དུས་ལྔ་པ་2023་ལོའི་ཕྱི་ཟླ་གསུམ་པའི་ཚེས་15་ནས་ལས་ཉིན་10འི་རིང་ལ་བསྐྱངས་གཏན་འཁེལ་བའི་སྐོར། ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐེངས་དགུ་པ་སྐོང་ཚོགས་གནང་བའི་སྐོར། ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་སྐུ་ཟླ་པོལ་པེ་ལོ་སིར་ཕྱི་མི་ཞིག་གིས་རྨས་སྐྱོན་བཏང་བར་ཐུགས་གསོ་གནང་བའི་སྐོར། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རང་སྐྱོང་ལྡན་པའི་ཁེ་གཉེར་ཁང་ཞིག་ཏུ་བསྒྱུར་ཐབས་སུ་ཚོགས་ཆུང་འགོ་འཛུགས་ཀྱི་ལས་དོན་དབུ་འཛུགས་གནང་བའི་སྐོར། སྲི་ཞུ་བའི་ལས་བྱེད་གསར་འདེམས་ཚོ་ལ་བདུན་ཕྲག་གཉིས་རིང་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་བདུན་པའི་ཚོགས་མིའི་ལས་ཁུར་འགོ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡའི་མངའ་སྡེའི་ཁོངས་གཏོགས་ཀྱི་བོད་མིའི་གཞིས་ཆགས་ཁག་ལ་ཆེས་ཐོག་མའི་འཚམས་གཟིགས་དེ་གནང་ཡོད་པ་རེད། དེ་ཡང་ཐོག་མར་རེས་གཟའ་ལྷག་པའི་ཉིན་ཏི་ཛུ་དར་རྒྱས་གླིང་ནས་ཐེངས་འདིའི་རྒྱ་གར་བྱང་ཤར་ཁུལ་གྱི་ཆེས་ཐོག་མའི་གཞུང་འབྲེལ་འཚམས་གཟིགས་དེ་འགོ་འཛུགས་གནང་བ་དང་། དང་ཐོག་ས་གནས་སུ་རྟེན་གཞི་བྱས་པའི་ལྷ་དགོན་བྱང་ཆུབ་ཆོས་གླིང་དུ་གནས་གཟིགས་དང་འབྲེལ་རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག་མཇལ་འཕྲད་ཞུས་འདུག། དེ་ནས་རིམ་པས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏི་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་དང་། ས་གནས་མཉམ་འབྲེལ་ཡན་ལག་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། བུ་བཅོལ་ཁང་། རྒས་གསོ་ཁང་། ས་གནས་འཐུས་ཚོགས་དང་། ས་གནས་རང་བདེན་ཚོགས་ཆུང་། ཏི་ཛུ་སམ་བྷོ་ཊ་སློབ་གྲྭ་བཅས་སུ་གཟིགས་སྐོར་གནང་ཡོད་པ་རེད། སྐབས་དེར་ས་གནས་མང་ཚོགས་ལ་ཉེ་དུས་བརྟན་བཞུགས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དུང་ལོ་བཅུ་ཕྲག་གཉིས་ལྷག་སྐུ་འཚོ་བཞུགས་མཛད་རྒྱུ་ཡིན་སྐོར་མགོན་པོ་གང་ཉིད་མཆོག་གིས་ཞལ་བཞེས་མཛད་ཡོད་སྐོར་འགྲེལ་བརྗོད་གནང་བ་དང་། བོད་མི་ཚོས་བླ་མའི་བཀའ་དགོངས་སྒྲུབ་དགོས་གལ་ཆེ་བ་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག་ལ། ས་གནས་སམ་བྷོ་ཊ་སློབ་གྲྭ་ལ་རྒྱ་གར་བྱང་ཤར་ཁུལ་གྱི་བོད་པའི་སློབ་ཕྲུག་རྣམས་བྱང་ཤར་ས་ཁུལ་དུ་རྟེན་གཞི་བྱས་པའི་བོད་པའི་སློབ་གྲྭར་སློབ་འཇུག་གནང་ཐབས་དགོས་གལ་སོགས་གསུངས་པ་མ་ཟད། འདིའི་ཐད་ལ་འབྱུང་འགྱུར་སྤྱི་ཟླ་གཉིས་པའི་ནང་ཤེས་རིག་བཀའ་བློན་མཆོག་ས་གནས་སུ་ཕེབས་རྒྱུའི་མཛད་འཆར་ཞིག་ཀྱང་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་གཟའ་ཕུར་བུ་དང་ད་རིང་གཟའ་པ་སངས་ཉིན་གྲངས་གཉིས་ཀྱི་རིང་ལ་མེའོ་ཆོས་འཕེལ་གླིང་དུ་འཚམས་གཟིགས་གནང་བཞིན་ཡོད་པ་རེད། མེའོ་བོད་མི་གཞིས་ཆགས་སུའང་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་འགོ་འཛིན་ལས་ཁུངས་དང་། རྒྱལ་བའི་ཕོ་བྲང་། རྒས་གསོ་ཁང་། སྔོན་འགྲོ་སློབ་གྲྭ། བུ་བཅོལ་ཁང་། ཡན་ལག་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། འཐུང་ཆུའི་ལས་གཞི། ས་གནས་བུད་མེད་དང་དམག་ཟུར་སྐྱིད་སྡུག། ས་གནས་འཐུས་ཚོགས། རང་བདེན་ཚོགས་ཆུང་། མཉམ་འབྲེལ་ས་གནས་གཞོན་ནུ་ལྷན་ཚོགས། མེའོ་སམ་བྷོ་ཊ་སློབ་གྲྭ། གཞིས་གྲོང་ཁག་བཅས་ལ་གཟིགས་སྐོར་གནང་ཡོད་པ་རེད། ཡང་ས་གནས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་མི་ལས་ཁང་གསར་བཞེངས་གནང་བ་དེ་བཞིན་དབུ་འབྱེད་གནང་བ་དང་། ཞིང་ཆུ་འདྲེན་གཏོང་གི་ཆུ་མཛོད་ལས་གཞི་དང་། སོ་ནམ་འགྲེམས་སྟོན་ཞིང་སར་གཟིགས་ཞིབ། ཆ་ཞིང་འདེབས་ལས་པ་ཞིང་པ་ཚོ་དང་ཐུག་འཕྲད་གནང་བ་དང་། ས་གནས་བོད་མི་མང་ཚོགས་ལ་གསུང་བཤད་བཅས་གནང་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་ནས་ཚེས་14་བར་རྒྱ་གར་བྱང་ཤར་ཀྲུ་ཀྲིང་དང་འབུམ་ལ་བསྟན་འཛིན་སྒང་། ཤི་ལོང་སོགས་བོད་མིའི་འདུས་སྡོད་གཞིས་ཆགས་དང་ཁ་ཐོར་ས་གནས་ཁག་ལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40་པ་ནང་གསལ་ལྟར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་ལོ་རྗེས་མ་2023་ལོའི་ཕྱི་ཟླ་གསུམ་པའི་ཚེས་15་རེས་གཟའ་ལྷག་པའི་ཉིན་འགོ་འཛུགས་གནང་གཏན་འཁེལ་འདུག། དེ་ཡང་གྲོས་ཚོགས་ཚོགས་དུས་ལྔ་པ་འདི་བཞིན་ཕྱི་ཟླ་གསུམ་པའི་ཚེས་25་བར་ལས་ཉིན་10འི་རིང་ལ་བཞུགས་སྒར་རྡ་ས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་དུ་ཚུགས་གཏན་འཁེལ་ཡོད་པ་རེད། བདུན་ཕྲག་འདིར་རྒྱ་གར་བི་ཧར་མངའ་སྡེའི་རཱཇ་གིར་རམ་རྒྱལ་པོའི་ཁབ་ཏུ་ཉིན་གྲངས་གཉིས་རིང་ལ་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐེངས་དགུ་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་བརྗོད་གཞི་དེ་བོད་ཀྱི་རང་དབང་དང་རྒྱ་གར་གྱི་བདེ་འཇགས་ཞེས་པ་རེད་འདུག། ཚོགས་འདུའི་ཉིན་གཉིས་པར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཚོགས་འདུ་དབུ་འབྱེད་ཐོག་ལ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཆེད་ཕེབས་གནང་ཡོད་པ་རེད། ལྷག་པར་དུ་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་འབུམ་རམས་པ་ཨ་ནནྡ་ཀུ་མར་ལགས་ཕེབས་འདུག་པ་མ་ཟད། བི་ཧར་མངའ་སྡེ་གཞུང་གི་སྐུ་ཚབ་ཅིག་ཆེད་ཕེབས་གནང་སྟེ། མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐེངས་དགུ་པར་གནང་བའི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད། གཞན་ཡང་ཚོགས་འདུ་ཉིན་གཉིས་པར་བི་ཧར་གཞུང་གིས་ གྲོང་གསེབ་ཡར་རྒྱས་དང་གྲོས་ཚོགས་ལས་དོན་གྱི་བློན་ཆེན་སྐུ་ཞབས་ཤྲ་ཝན་ཀུ་མར་མཆོག་ཀྱང་ཆེད་ཕེབས་གནང་འདུག། ཚོགས་འདུའི་ཐོག་ལ་རྒྱ་གར་རྒྱལ་ཡོངས་ནས་ཚོགས་བཅར་བ་150་ལྷག་མཉམ་ཞུགས་གནང་ཡོད་པ་དང་། ད་ལན་ཚོགས་འདུ་དེ་ཡང་བི་ཧར་རྒྱལ་པོའི་ཁབ་ཏུ་འཚོགས་པ་དེ་ནི་བོད་དང་ནཱ་ལེནྡྲ་བར་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་མཚོན་ཕྱིར་ཡིན་ཞེས་གོ་སྒྲིག་ཚོགས་ཆུང་ནས་འགྲེལ་བརྗོད་གནང་ཡོད་པ་རེད། ཚོགས་འདུའི་བརྗོད་གཞི་དང་འབྲེལ་རྒྱ་གར་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་སྐོར་སོགས་བགྲོ་གླེང་གནང་འདུག་པ་མ་ཟད། མ་འོངས་ལག་ལེན་འཆར་གཞི་གསལ་བསྒྲགས་བསྐྱངས་པ་དང་། ཚོགས་འདུའི་ཉིན་མཐའ་མར་ཚོགས་བཅར་བ་རྣམས་ནས་རཱཇ་གིར་གྲོང་ཁྱེར་དུ་བོད་དོན་དྲིལ་བསྒྲགས་ཀྱི་གོམ་བགྲོད་གནང་སྟེ་ཚོགས་འདུ་ལེགས་པར་མཇུག་སྒྲིལ་ཡོད་པ་རེད། རེས་གཟའ་པ་སངས་སྔ་དྲོར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་དང་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ཀ་ལི་ཧྥོར་ནི་ཡའི་གཟིམ་ཤག་ཏུ་གློ་བུར་དུ་ཕྱི་མི་ཞིག་བཙན་འཛུལ་གྱིས་ལྕམ་སྐུ་མཆོག་གི་སྐུ་ཟླར་རྨས་སྐྱོན་བཏང་བའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བཅས་ཀྱིས་འབྲེལ་ཡོད་ནང་མིར་ཐུགས་གསོ་གནང་བ་དང་སྦྲགས། སྐུ་ཞབས་པོལ་པེ་ལོ་སི་མཆོག་རྨས་སྐྱོན་ལས་མགྱོགས་མྱུར་སེང་དྲག་ཡོང་བའི་ཐུགས་སྨོན་མཛད་ཡོད་པ་རེད། ལྷག་པར་དུ་སྐུ་ཟླར་གནོད་འཚེ་བཏང་མཁན་མི་དེ་ཡིས་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་འཚོལ་བཞིན་ཡོད་སྐོར་གནས་ཚུལ་ཁག་ལ་ཐོན་བཞིན་ཡོད་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་མཆོག་གི་བདེ་འཇགས་སླད་དགོས་ངེས་ཀྱི་གྲ་སྒྲིག་གནང་གལ་ཆེ་བའི་སྐོར་ཡང་ཐུགས་ཁྲལ་མཛད་ཡོད་པ་རེད། ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10་པའི་ཚེས་30་ཉིན་རྒྱ་གར་གྱི་གུ་ཇུ་རཱཏ་མངའ་སྡེའི་མོར་བི་གྲོང་ཁྱེར་དུ་ཟམ་པ་རྡིབ་སྐྱོན་འོག་མི་གྲངས་135་ལྷག་འདས་གྲོངས་སུ་གྱུར་བའི་རྐྱེན་ངན་གོད་ཆག་ལ་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་གི་བརྒྱུད་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། ད་ག་ནང་བཞིན་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ཕྱོགས་སུ་ཧེ་ལོ་ཝིན་དུས་ཆེན་འཚང་ཁ་ཤུགས་ཆེའི་འོག་ཉུང་མཐར་གཞོན་སྐྱེས་གྲངས་156་འདས་གྲོངས་སུ་གྱུར་བ་ཐུགས་གསོ་བསྩལ་གནང་འདུག། ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་སྣོན་འཇོག་གནང་བའི་གཞུང་འབྲེལ་ཡིག་ཆ་ཨང་44་པའི་གྲོས་ཆོད་དོན་ཚན་གཉིས་པའི་དགོངས་དོན་བཞིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་སུ། སྤྱི་འཐུས་གསུམ་དང་འཛིན་སྐྱོང་གི་ལས་བྱེད་གཉིས་བཅས་ལས་གྲུབ་པའི་ཚོགས་ཆུང་ཞིག་བསྐོ་འཛུགས་གནང་བ་མ་ཟད། ལས་དོན་ཡང་དབུ་འཛུགས་གནང་ཟིན་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བསྐོ་འཛུགས་གནང་བའི་མི་འགྲོར་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། ད་ག་ནང་བཞིན་འཛིན་སྐྱོང་ལས་བྱེད་གཉིས་ལ། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་གྲུབ་ལགས་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་བཅས་བསྐོ་གཞག་གནང་བ་དང་། ཁོང་རྣམ་པའི་ཁོངས་ནས་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་དྲུང་ཆེར་དཔལ་འབྱོར་ལས་ཁུངས་ཀྱི་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་བཅས་སུ་སྤྱི་མོས་ཀྱིས་ཐུགས་གཏན་འཁེལ་འདུག། དེ་ཡང་གྲོས་ཆོད་དུ་ཚོགས་ཆུང་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དེབ་སྐྱེལ་ཚོགས་མི་མིང་བསྒྱུར་དང་འཛུགས་ཡུལ་ས་གནས། འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དང་དེ་དག་ཡོང་སྟངས། འགན་འཁུར་ཞུ་ཡུལ་དང་ལས་དོན་བྱེད་ཕྱོགས། འཛིན་སྐྱོང་སྒྲོམ་གཞི་དང་ལས་བྱེད་པ་འདེམས་སྒྲུག་བསྐོ་གཞག་དང་དེ་དག་གི་ཕོགས་དང་ཐོབ་ཐང་། མ་འཛུགས་དང་ལས་དོན་མཇུག་སྐྱོང་ལག་བསྟར་འཆར་གཞི་བཅས་ཀྱི་འགྲོ་ལུགས་བཟོ་དགོས་འཆར་འབུལ་བྱས་པའི་ཚོགས་ཆུང་གི་སྙན་ཐོ་ཞིག་བཟོ་དགོས་ཤིང་། སྙན་ཐོ་དེ་བཞིན་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ་འབུལ་དགོས་ཀྱི་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གསར་འདེམས་གྲངས་30་ལ་བོད་ཡིག་གཙོ་བོ་གྱུར་པའི་འཛིན་སྐྱོང་ལས་དོན་གནང་ཕྱོགས་སྐོར་ལ་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག། ཟབ་སྦྱོང་དེ་བཞིན་ད་རིང་ཕྱི་ཟླ་11་པའི་ཚེས་4་ཉིན་འགོ་འཛུགས་ཀྱིས་མུ་མཐུད་ནས་ཚེས་17་བར་ལ་བདུན་ཕྲག་གཉིས་ཀྱི་རིང་ལ་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་གོ་སྒྲིག་གནང་ཡོད་པ་རེད། ད་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་འདེམས་ལྷན་གྱི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ཟབ་སྦྱོང་གི་དགོས་དམིགས་དང་གལ་གནད་སྐོར་ལ་ངོ་སྤྲོད་གནང་འདུག། ད་ག་ནང་བཞིན་འདེམས་ལྷན་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཟབ་སྦྱོང་གི་སློབ་ཁྲིད་པ་རྣམས་ངོ་སྤྲོད་དང་བསླབ་གཞི་ཁག་འགྲེལ་བརྗོད་སྙིང་བསྡུས་རེ་གནང་ཡོད་པ་རེད། དེ་བཞིན་མཛད་སྒོའི་ཐོག་ལ་འདེམས་ལྷན་ཚོགས་མི་ཆོས་དབྱིངས་དོན་གྲུབ་ལགས་དང་། འདེམས་ལྷན་ཚོགས་མི་ནཱ་ག་སངས་རྒྱས་བསྟན་དར་ལགས། ཟབ་ཁྲིད་པ་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་བཅས་ཕེབས་ཞུགས་གནང་འདུག། གཞི་རྩའི་བདུན་ཕྲག་གཉིས་ཀྱི་ཟབ་སྦྱོང་དུ་བོད་མིའི་སྒྲིག་འཛུགས་དང་བཅའ་ཁྲིམས་ཁག་ངོ་སྤྲོད་དང་། ད་ག་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་དང་། དང་བླངས་བོད་དོན་ཞུ་གཏུག་ལས་འགུལ། ཕྱོགས་མཚུངས་གཞུང་འབྲེལ་ཡིག་འབྲེལ་སྐབས་ཐ་སྙད་སོགས་བེད་སྤྱོད་ཀྱི་འགྲོ་ལུགས་འགྲོ་སྟངས་སྐོར་ངོ་སྤྲོད་དང་། བོད་ཀྱི་རྒྱལ་རབས་དང་སྐད་ཡིག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། རྩོད་རྙོག་འདུམ་འགྲིག་སོགས་འཛིན་སྐྱོང་ལས་དོན་གནང་ཕྱོགས་ཀྱི་བརྗོད་གཞི་ཁག་ཅིག་གི་ཐོག་ལ་ཕྱི་ནང་གི་ཆེད་ལས་མི་སྣས་ཟབ་ཁྲིད་གནང་གི་ཡོད་པ་རེད། ཟབ་སྦྱོང་འདི་དང་འབྲེལ་མཉམ་ཞུགས་གནང་མཁན་ལས་བྱེད་གཉིས་ལ་བཅར་འདྲི་བྱེད་སྐབས་འདི་ལྟར་གསུངས་གནང་སོང་། ང་རང་ངོས་ནས་ད་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ལ་ཟླ་བ་གསུམ་ཕ་གི་ལ་ལས་ཀ་བྱེད་གོ་སྐབས་རག་སོང་། ད་འོ་འདི་ང་ཏིས་ཅིག་གལ་ཆེན་པོ་མཐོང་གི་འདུག། འོ་འདི་དེ་ལ་དམིགས་བསལ་ནི་བེད་ བརྩོན་ཅིག་བྱས་ཡིན་ཅང་ང་ག་ཚོད་མང་མང་ཤེས་ངེས་ཅིག་ཨ་ནི་ཤེས་རྒྱུ་འདི་ས་གནས་མི་མང་ལ་ཕར་གོ་རྟོགས་སྤེལ་དང་དེ་འདྲའི་ཨ་འདི་འདྲ་བོ་ཅིག་བསམ་བློ་ཡོད། སོ་སོ་ཆབ་སྲིད་དང་ད་པོ་ལི་སི་མེ་ཀིང་རེད། དེ་འདྲའི་སྒང་ལ་ཏིག་དོ་སྣང་ཡོད་དུས་ཨ་ནི་ཕྱི་དྲིལ་དང་ད་ལྟ་སྲི་ཞུ་ཉམས་ཞིབ་ཁང་ལ་སོགས་པ་དེ་ཚོ་ལ་ཏིག་ཅིག་ལས་ཀ་རོགས་བྱས་བྱས་ད་སོ་སོ་ག་རེ་སྦྱང་རྒྱུ་འདི་སྒང་ལ་ཨ་ནི་ནུས་པ་འདྲ་བོ་ཅིག་བཏོན། ཨ་ནི་ད་གཙོ་བོ་འདི་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་ཨ་ནི་སོ་སོ་གི་གོམ་པ་གཅིག་ལས་མེད་ན་སྤོ་ཐུབ་པའི་གི་ཐབས་ཤེས་འདྲ་བོ་ཅིག་བཏང་ཡ་བྱས་ར། ད་འདི་ད་ཆུང་ཆུང་ནས་སེམས་ལ་སེམས་ཀྱི་ཡོད། ཡང་བདུན་ཕྲག་འདིར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་དགོངས་དོན་བཞིན། ལྷན་ཚོགས་སྐབས་དྲུག་པའི་ལས་ཡུན་ཚང་སྟེ་སྐབས་བདུན་པའི་ཚོགས་མི་རྣམས་ལ་ལས་འཁུར་རྩིས་སྤྲོད་གནང་བ་དང་། རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་དེ་བཞིན་འགྲོ་ཕན་སྨན་རྩིས་མཐོ་སློབ་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་རེད། ལྷན་ཚོགས་སྐབས་བདུན་པའི་ཚོགས་གཙོར་སྨན་རམས་པ་ཚེ་རིང་ཐག་གཅོད་ལགས་དང་། ཚོགས་གཞོན་དུ་སྨན་དགེ་རྡོ་རྗེ་དགྲ་འདུལ་ལགས། དྲུང་ཆེར་སྨན་པ་པ་སངས་སྟོབས་ཆེན་ལགས་བཅས་འོས་འདེམས་བྱུང་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འཕྲོད་བསྟེན་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ཕེབས་གནང་སྟེ། ལྷན་ཚོགས་ཀྱི་ཚོགས་མི་གསར་ཕེབས་རྣམས་ལ་འཚམས་འདྲི་མཇལ་དར་དང་། འཕོ་བཞིན་པའི་སྐབས་དྲུག་པའི་ཚོགས་གཙོ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་གཙོས་ཚོགས་མི་རྣམས་ལ་ཐུགས་རྗེ་ལེགས་གསོལ་ཕྱག་འཁྱེར་གནང་ཡོད་པ་རེད། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡོད། བདུན་རྗེས་མར་བསྐྱར་དུ་མཇལ་ཡོང་།